ལྷན་རྒྱས་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་བོད་ཟླ་11པའི་ཚེས་19དང་། 2015ཕྱི་ཟླ་དང་པོའི་ཚེས་9རེས་གཟའ་པ་སངས་ཉིན་གྱི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་དེ་རིག་ལྡན་སྒྲོལ་མས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གིས་མུ་མཐུད་ཆབ་སྲིད་ཀྱི་ནག་ཉེས་བཙུགས་ནས་སྲོག་ཐོག་གི་ཉེས་ཆད་བཏང་བ་ཕལ་ཆེ་བ་བོད་པ་དང་ཡུ་གུར་མི་རིགས་ཡིན་པའི་སྐོར་འདུ་ཧ་ཐེབས་རྩས་སྙན་ཐོ་བཏོན་འདུག་ཀླུ་ཆུ་རྫོང་གི་སློབ་ཆེན་མཐར་ཕྱིན་པའི་སློབ་མ་དང་ཕ་མ་ཚོའི་ཞུ་གཏུག་ངོ་རྒོལ་ལས་འགུལ་ལ་ཐག་གཅོད་གང་ཡང་མ་བྱུང་བར་བརྟེན་ཞི་བའི་གོམ་བགྲོད་གནང་བཞག་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནང་བོད་མི་ཚོས་མར་མེ་ཁྲོམ་སྐོར་གནང་བ་སོགས་ད་རིང་གི་གསར་འགྱུར་ཁག་རིམ་བཞིན་སྤྱན་འབུལ་ཞུ་གི་ཡིན། ཨ་མི་རི་ཀའི་ནང་རྟེན་གཞི་གནང་བའི་དུ་ཧ་ཕའུན་ཌེ་ཤན་ཞེས་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པས་གཟའ་ཕུར་བུའི་ཉིན་བརྗོད་གསལ་ལྟར་ན། ཕྱི་ལོ་2013ལོར་རྒྱ་ནག་གི་ནང་ཆབ་སྲིད་བཙོན་པ་1400ཙམ་སྲོག་ཐོག་བཏང་ཡོད་པ་དང་། དེའི་ནང་ནས་མི་གྲངས་1384ཙམ་ལ་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཚབས་བཟོས་པའི་ཉེས་མིང་འོག་སྲོག་ཐོག་བཏང་ཡོད་པ་དང་། དེ་ནི་2008ནས་བཟུང་རྒྱ་ནག་གི་ནང་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཚབས་བཟོས་ལུགས་སོགས་ཀྱི་ཆབ་སྲིད་ཀྱི་ཉེས་མིང་འོག་སྲོག་ཐོག་གི་ཉེས་པ་བཅད་པའི་མིའི་གྲངས་འབོར་མང་ཤོས་ཤིག་ཆགས་ཡོད་པ་རེད། 2008ལོར་བོད་ནང་ས་བྱི་ཞི་རྒོལ་ཆེན་པོ་བྱུང་བའི་སྐབས་དེའི་ལོར་ཆབ་སྲིད་ཀྱི་ཉེས་པའི་ཐོག་ནས་བོད་གཙོས་པའི་རྒྱ་ནག་ཁྱོན་ཡོངས་སུ་མི་གྲངས་1407ཙམ་སྲོག་ཐོག་བཏང་ཡོད་པ་བརྗོད་འདུག་བོད་ནང་རྒྱ་ནག་གཞུང་གི་དམ་དྲག་ཆེ་རུ་ཕྱིན་པའི་རྐྱེན་གྱིས་2008ནས་བཟུང་བོད་ནས་རྒྱ་གར་ལ་བྲོས་བྱོལ་དུ་ཕེབས་མཁན་བོད་མི་ཇེ་ཉུང་དུ་ཕྱིན་པ་མ་ཟད། བར་ལམ་གཅིག་ལ་མཚམས་ཆད་ཡོད་ཀྱང་། ཉེ་ཆར་བོད་ནས་རྒྱ་གར་དུ་བོད་མི་སྐྱབས་བཅོལ་བ་ཚོ་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་འབྱོར་གནང་འདུག་པས། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ཁོང་རྣམ་པའི་གནས་སྟངས་ཀྱི་སྐོར་ས་གནས་ནས་བཏང་གནང་བའི་གནས་ཚུལ་ཞིག་སྤྱན་འབུལ་ཞུ་ཡས་ཡོད། དེ་ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྣེ་ལེན་འབྲེལ་མཐུད་ཁང་དུ། ཉེ་ཆར་བོད་ནས་རྒྱ་གར་དུ་བོད་མི་སྐྱབས་བཅོལ་བ་ཚོ་ཁག་ཅིག་འབྱོར་ཡོད་འདུག་སྣེ་ལེན་འབྲེལ་མཐུད་ཁང་གི་འགན་འཛིན་གཞོན་པ་པད་མ་གཡུ་སྒྲོན་ལགས་ཀྱིས་འགྲེལ་བརྗོད་གནང་བར་གཞིགས་ན། 2014ཟླ་བ་12ཀྱི་ཚེས་29ཉིན་བོད་ནས་རྒྱ་གར་དུ་བོད་མི་སྐྱབས་བཅོལ་བ་20ཐམ་པ་བཞུགས་སྒར་རྡ་རམ་ས་ལར་འབྱོར་ཡོད་ཅིང་། ཁོང་རྣམས་མང་ཆེ་བ་བོད་མདོ་སྨད་ཁུལ་ནས་ཡིན་པ་དང་། ཚོ་ཁག་དེའི་ནང་བུད་མེད་བཞི་དང་སྐྱེས་པ་ཕོ་16བཅས་བསྡོམས་20དང་། དེའི་ནང་ཚང་མ་ལོ་ན་30མན་ཤ་སྟག་ཡིན་པ་མ་ཟད། ལོ་ན་ཆུང་ཤོས་ཕྲུ་གུ་ལོ་7ཅན་གཅིག་དང་། བྱིས་པ་ལོ་4བྱས་པ་གཅིག་ཀྱང་ཡོད་པ་དང་། ཁོང་ཚོ་ཚང་མ་སློབ་སྦྱོང་གི་གོ་སྐབས་ཐོབ་ཆེད་རྒྱ་གར་དུ་བྲོས་བྱོལ་ཡོང་བ་ཤ་སྟག་རེད་འདུག་ཅེས་གསུངས་གནང་བྱུང་། ང་ཚོ་སྣེ་ལེན་ཁང་དབུས་སྣེ་ལེན་འབྲེལ་མཐུད་ཁང་ལ་ད་ལྟ་ཉེ་ཆར་སྤྱི་ཟླ་12ཀྱི་ཚེས་29ཉིན་མོ་དེ་ལ་ང་ཚོ་བོད་ནས་མི་གྲངས་20ཙམ་འདྲ་བོ་ཅིག་འབྱོར་ཡོད་ར། ཨ་ནི་ཁོང་ཚོ་བོད་ནས་རྒྱ་གར་ལུང་པ་སླེབས་ཀྱི་དམིགས་ཡུལ་གཙོ་བོ་ག་རེ་རེད་ཟེར་ན། ཨ་ནི་གཙོ་ཆེ་ཤོས་དེ་དང་པོ་ང་ཚོ་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་ཆེད་དུ་རེད་ར། རྒྱལ་བ་རིན་པོ་ཆེ་མཇལ་ཁ་ཆེད་དུ་བྱས། ཨ་ནི་གཉིས་ནས་ཨ་ནི་ཁོང་ཚོ་སློབ་སྦྱོང་བྱེད་ཆེད་དུ་ནི་ང་ཚོ་དེ་རྒྱ་གར་ལུང་པ་དུ་སླེབས་དགོས་ར། དེ་བཞིན་ཡང་ཁོང་གིས་བོད་ནས་རྒྱ་གར་དུ་བྲོས་བྱོལ་ཡོང་མཁན་ལོ་ན་ཆུང་བ་ཡིན་ན་སློབ་སྦྱོང་གི་གོ་སྐབས་སོགས་གང་ཅིའི་ཐོག་ནས་ཕན་ཐོགས་ཆེ་བ་ཡོང་ངེས་ཡིན་པའི་སྐོར་ལ་མུ་མཐུད་འགྲེལ་བརྗོད་གནང་དོན་ལ། ཉེ་ཆར་སླེབས་རྒྱུ་དེ་ནང་ལ་སྤུ་གུ་ལོ་4བྱེད་རྒྱུ་ཅིག་དང་ལོ་7བྱེད་རྒྱུ་ནི་ཕྲུ་གུ་ཆུང་ཆུང་དེ་འདྲའི་གཉིས་ཅིག་སླེབས་ཐུབ་པ་བྱུང་འདུག་ནི་དེ་འདྲའི་སླེབས་ཐུབ་པ་ཆུང་ཆུང་སྐབས་ནས་ལོ་ཆུང་ཆུང་ཁོ་རང་ནས་སླེབས་ཐུབ་ན་ནི་དཔེ་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་སློབ་སྦྱོང་བྱེད་ལ་འགོ་ནས་བྱས་ནས་འགོ་བཙུགས་དགོས་ར། འཛིན་གྲྭ་དང་པོ་ནས་བྱས་ནས་འདུག་བྱས་ནས་འགོ་བཙུགས། བྱས་ཙང་ད་ལྟ་ཉེ་ཆར་ང་ཚོ་མི་20ཙམ་ཞིག་ད་ལྟ་སྤྱི་ཟླ་12ཀྱི་ཚེས་29ཉིན་མོ་དེ་འབྱོར་ཡོད་རེད། ད་དུང་ཡང་ཁོང་གིས་མུ་མཐུད་ངོ་སྤྲོད་གནང་གསལ་དུ། 2008ལོར་བོད་ནང་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་རྗེས་ལ་བོད་ནང་དམ་དྲག་ཧ་ཅང་ཆེན་པོ་བྱེད་བཞིན་ཡོད་པའི་ཐོག་བལ་ཡུལ་དང་བོད་ཀྱི་ས་མཚམས་སུ་གཅིག་མཚུངས་དམ་དྲག་ཡོད་པའི་ངོས་ལེན་ལ་བརྟེན་ནས་བོད་ནས་རྒྱ་གར་དུ་སྐྱབས་བཅོལ་ཡོང་མཁན་ལོ་རེ་བཞིན་ཇེ་ཉུང་དུ་འགྲོ་བཞིན་ཡོད་པ་དང་། དེ་སྔོན་ཡིན་ན་ལོ་རེར་བོད་མི་སྐྱབས་བཅོལ་བ་2000ནས་3000ཡས་མས་འབྱོར་གྱི་ཡོད་ཀྱང་། འདས་པའི་2013ལོར་150ཐམ་པ་དང་། 2014ལོར་130ཙམ་འབྱོར་ཐུབ་པ་བྱུང་ཡོད་པ་དེས་འདས་པའི་ལོ་ཤས་ནས་བཟུང་བོད་ནས་རྒྱ་གར་དུ་སྐྱབས་བཅོལ་ཡོང་མཁན་བོད་མི་གྲངས་འབོར་ཧ་ཅང་ཉུང་དུ་ཕྱིན་ཡོད་ཅེས་ཁོང་གིས། 2014གི་ཟླ་བ་དང་པོ་ནས་བཟུང་ཟླ་བ་12བར་དུ་ལོ་གཅིག་གི་རིང་ལ་ད་ལྟ་ང་ཚོ་བོད་ནས་མི་150མ་ཟིན་ཅིག་འབྱོར་ཡོད། གཞན་པ་སྔོན་མ་ཡིན་ན་ད་2008ཀྱི་སྔོན་དེ་ལ་ལོ་2008ཀྱི་སྔོན་དེ་ལ་མི་ལོ་རེ་ལོ་རེ་ལ་མི་3000། 4000དེ་འདྲ་འབྱོར་གྱི་ཡོད་ར། ད་2008ང་ཚོ་བོད་ལ་ད་ས་བྱི་ཞི་བའི་ངོ་རྒོལ་ཅིག་བྱུང་སོང་བ། དེ་ནས་ནས་ཕྱིན་ད་ང་ཚོ་མི་འབོར་འདུག་རྒྱ་གར་ནང་སླེབས་པད་ཁོ་ར་མ་ཚར་ནས་ད་ད་ལྟའི་དེང་སང་ད་ལྟའི་ཆ་ལ་ར་ད་ལོ་ནང་ལ་150 200དེ་འདྲའི་ནང་ལ་སླེབས་ཀྱི་ཡོད། བོད་ནས་རྒྱ་གར་དུ་སྐྱབས་བཅོལ་ལ་འབྱོར་བའི་བོད་མི་རྣམས་ལ་སྣེ་ལེན་ཁང་ནས་རྒྱ་གར་གཞུང་གི་སྐྱབས་བཅོལ་ལག་དེབ་བཟོ་ཡ་དང་གཟུགས་གཞི་བརྟག་དཔྱད་བྱེད་ཡ། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་གཏན་འཁེལ་བྱུང་མཚམས་དོ་བདག་སོ་སོའི་འདོད་མོས་ལྟར་ལོ་ནར་གཞིགས་པའི་སློབ་གྲྭ་དང་དགོན་པ་གྲྭ་ཚང་ཁག་ལ་གཏོང་གནང་གི་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། འདས་པའི་མི་ལོ་56་རིང་རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་བཙན་གནོན་བྱས་པའི་འོག་བོད་ནང་གི་བོད་མི་ཚོ་དཀའ་སྡུག་རིམ་པ་འཕྲད་དེ། རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་ཚོ་དམར་གསོད་དང་འཛིན་བཟུང་བཙོན་འཇུག་སོགས་བྱས་ཏེ། བོད་མི་རྣམས་འུ་ཐུག་ཐབས་ཟད་ཀྱི་གནས་སྟངས་འོག་2009་ནས་བཟུང་བོད་ནང་དུ་དམིགས་བསལ་གྱི་ལས་འགུལ་ཞིག་དར་ཁྱབ་ཏུ་ཕྱིན་པ་ནི། རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ཞི་རྒོལ་གནང་ཡོད་པ་དང་། ཡང་སྒོས་རྔ་བ་ཁུལ་དུ་རང་ལུས་མེར་སྲེག་གི་དོན་རྐྱེན་བསྟུད་མར་བྱུང་སྟེ། ཉེ་ཆར་རང་རྔ་བ་རྨེ་རུ་མའི་བུད་མེད་ཚེ་དཔལ་ལགས་ཀྱིས་རང་ལུས་མེར་སྲེག་གནང་ནས་རྒྱ་ནག་གཞུང་ལ་ངོ་རྒོལ་གནང་ཡོད། རྔ་བ་ཁུལ་བོད་མི་ཚོས་རྒྱ་ནག་གཞུང་ལ་ཞི་རྒོལ་གནང་དགོས་དོན་དང་། མང་ཚོགས་ཀྱི་རེ་བ་ག་རེ་བཅངས་ནས་ངོ་རྒོལ་གྱི་ལས་འགུལ་བསྟུད་མར་སྤེལ་གནང་གི་ཡོད་མེད་སྐོར། བོད་ནང་ནས་མིང་འདོན་གནང་འདོད་མེད་པའི་མི་སྣ་གཅིག་གིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན། སྤྱིར་ན་བོད་མི་རིགས་ཀྱི་བདེ་སྡུག་དང་ལས་དབང་གཅིག་མཚུངས་རེད། རྒྱུ་མཚན་ནི་རྒྱ་དམར་གཞུང་གིས་ང་ཚོའི་མི་རིགས་འདིའི་ཡོད་ཚད་དབང་དུ་བསྒྱུར་བ་ནས་བཟུང་སྡུག་བསྔལ་ཁོ་ནའི་འོག་ད་བར་མི་ལོ་མང་པོ་འགོར་བ་རེད། ད་དུང་ལོ་རེ་ནས་ལོ་རེ་བཞིན་དམ་དྲག་དྲག་གནོན་ཇེ་ཆེ་དང་། མི་རིགས་ལ་གཉའ་གནོན་དང་བཤུ་གཞོག་ཇེ་ཆེར་འགྲོ་བཞིན་པའི་ཐོག་ང་ཚོའི་མི་རིགས་ཀྱི་སྐད་དང་ཡི་གེ་རྩ་མེད་དུ་གཏོང་ཐབས་བྱས་དང་བྱེད་མུས་སུ་ཡིན་པས། ང་ཚོ་ཐབས་ཟད་འུ་ཐུག་ནས་ཡོད་ཚད་བློས་བཏང་སྟེ། ཐ་ན་རང་ཉིད་ཀྱི་ལུས་པོ་ཡིན་ཡང་མེ་རུ་བསྒྲོན་ནས་ངོ་རྒོལ་བྱས་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཨ་མི་རི་ཀས་རྒྱ་ནག་གཞུང་ལ་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གམ་ཡང་ན་གོང་ས་མཆོག་གི་སྐུ་ཚབ་དང་ལྷན་དུ་ཐད་ཀར་གྲོས་མོལ་ཡོང་བའི་རེ་འདུན་གནང་གི་ཡོད་པའི་སྐོར། ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་གསུངས་ཡོད་པའི་གསར་འགྱུར་ཞིབ་ཕྲ་ཞིག་གཡུ་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཕྱི་ཟླ་དང་པོའི་ཚེས་7་ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་འཆར་ཅན་གསར་འགོད་ལྷན་ཚོགས་འཚོགས་པའི་སྟེང་། གསར་འགོད་པའི་ཁྲོད་ནས་རྒྱལ་སྤྱིའི་གསར་ལམ་ཐོག་ལ་༧གོང་ས་ཏཱ་ལའི་བླ་མ་མཆོག་དང་རྒྱ་ནག་གཞུང་བར་མངོན་གསལ་མེད་པའི་ཐོག་ནས་གྲོས་མོལ་ཡོད་ཚུལ་གནས་ཚུལ་ཐོན་པའི་སྐོར་བཀའ་འདྲི་ཞུས་པར། ཕྱི་སྲིད་ལྷན་ཁང་མགྲིན་ཚབ་པ་ལྕམ་ཇེན་ས་ཀེ་ཡིས། ངོས་ནས་གནས་ཚུལ་དེ་འདྲ་ཞིག་ཐོན་པ་མཐོང་བྱུང་ཡང་། བོད་རྒྱ་གྲོས་མོལ་ཡོང་གི་ཡོད་མེད་གཏན་འཁེལ་བ་བརྗོད་རྒྱུ་མེད། ཡིན་ཡང་སྤྱིར་བཏང་ཨ་རིའི་གཞུང་ཕྱོགས་ནས་རྒྱ་ནག་གཞུང་གི་དབུ་ཁྲིད་ཚོ་དུས་རྟག་ཏུ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གམ་ཁོང་གི་སྐུ་ཚབ་དང་ལྷན་དུ་དོན་ཕན་ལྡན་པའི་གྲོས་མོལ་གནང་བ་བརྒྱུད་བོད་རྒྱའི་དཀའ་རྙོག་སེལ་ཐབས་གནང་དགོས་པའི་འབོད་སྐུལ་ཞུ་བཞིན་ཡོད་ཅེས་གསུངས་ཡོད་ཅིང་། We've long encouraged the Chinese government to hold direct and substantive discussions with the Dalai Lama or his representatives without preconditions. བོད་རྒྱ་འབྲེལ་མོལ་གྱི་གྲུབ་འབྲས་དེ་ཡིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་གི་མི་མང་ཡོངས་ལ་ཕན་ཐོགས་ཡོང་རྒྱུ་ཡིན་ཞིང་། དེར་བརྟེན་རྒྱ་ནག་ཕྱོགས་ནས་གོ་སྐབས་དམ་འཛིན་བྱས་ནས་མུ་མཐུད་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་གམ་ཁོང་སྐུ་ཚབ་དང་ལྷན་དུ་གྲོས་མོལ་ཐད་ཀར་གནང་དགོས་པའི་འབོད་སྐུལ་ཞུ་གི་ཡོད་པའི་སྐོར་གསུངས་ཡོད་པ་རེད། We believe that all people in the PRC would benefit from the fruits of dialogue and urge the Chinese government to seize the opportunity to further engage with the Dalai Lama. ཨ་རིའི་ཕྱི་སྲིད་ལྷན་ཁང་མགྲིན་ཚབ་པས་རྒྱ་ནག་གཞུང་ལ་བོད་རྒྱའི་འབྲེལ་མོལ་བྱ་དགོས་པའི་འབོད་སྐུལ་ཞུས་པ་དེ་ནི། ཕྱི་ཟླ་དང་པོའི་ཚེས་6་ཉིན་བཞུགས་སྒར་རྡ་རམ་ས་ལར་བོད་རྒྱ་འབྲེལ་མོལ་གྱི་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་27་པ་མཇུག་བསྒྲིལ་ནས་ཉིན་གཅིག་ཕྱིན་པའི་སྐབས་གསུངས་ཡོད་ཅིང་། བོད་རྒྱ་འབྲེལ་མོལ་གྱི་ལས་དོན་ཚོགས་ཆུང་དེ་ནི་ཕྱི་ལོ་1999་ལོར་ཐོག་མར་དབུ་འཛུགས་གནང་སྟེ། ད་བར་ལོ་ངོ་15་ཕྱིན་པའི་ནང་ཚོགས་འདུ་ཐེངས་27་བར་སྐོང་ཚོགས་གནང་ཡོད་ལ། 2014་ལོའི་ཕྱི་ཟླ་11་པའི་ནང་སྲིད་སྐྱོང་མཆོག་ཁེ་ན་ཌར་ཕེབས་སྐབས། རྒྱ་ནག་འགོ་ཁྲིད་ཚོ་དང་ལྷན་དུ་བོད་རྒྱ་གྲོས་མོལ་བྱ་རྒྱུའི་གྲ་སྒྲིག་ཡོད་པའི་སྐོར་གསུངས་ཡོད་པ་རེད། འོན་ཀྱང་རྒྱ་ནག་ཕྱོགས་ནས་སྲིད་སྐྱོང་མཆོག་དང་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ངོས་ལེན་བྱེད་ཀྱི་མེད་པ་དང་། དཔེར་ན་ཉེ་ཆར་2014་ལོའི་ཕྱི་ཟླ་6་པའི་ཚེས་6་ཉིན་རྒྱ་ནག་ཕྱི་སྲིད་ལྷན་ཁང་མགྲིན་ཚབ་པས་གསར་འགོད་གསལ་བསྒྲགས་ཤིག་སྤེལ་ཏེ། རྒྱ་ནག་གཞུང་དང་གོང་ས་མཆོག་སྐུ་ཚབ་བར་སྒེར་གྱི་གནད་དོན་ཐོག་གྲོས་མོལ་བྱ་རྒྱུའི་སྒོ་མོ་ཕྱེ་ཡོད་ཀྱང་། བཙན་བྱོལ་བོད་གཞུང་ཟེར་བ་དང་བོད་ཀྱི་གནད་དོན་ཟེར་བའི་ཐད་གྲོས་མོལ་བྱ་རྒྱུའི་གཞི་རྩ་གང་ཡང་མེད་པ་མ་ཟད། སྲིད་སྐྱོང་མཆོག་ནི་བོད་རྒྱ་ནག་དང་ཁ་བྲལ་གཏོང་མཁན་ཞིག་ཡིན་པའི་སྐོར་བཤད་ཡོད་པ་རེད། གོང་ས་མཆོག་གིས་བོད་རྒྱ་འབྲེལ་མོལ་གནང་མཁན་དམིགས་བསལ་སྐུ་ཚབ་གཉིས་ནས་2002་ནས་བཟུང་རྒྱ་ནག་ལྷན་དུ་གྲོས་མོལ་ཐེངས་དགུ་གནང་ནས། གྲོས་མོལ་མཐའ་མ་དེ་2010་ལོར་བྱུང་བ་ནས་ད་བར་ལོ་ངོ་ལྔའི་རིང་ལ་རྒྱ་ནག་ཕྱོགས་ནས་གྲོས་མོལ་སླར་གསོ་བྱས་མེད་པའི་ཁར། གོང་ས་མཆོག་གི་དམིགས་བསལ་སྐུ་ཚབ་གཉིས་ནས་རྒྱ་ནག་ཕྱོགས་ནས་བཟང་ཕྱོགས་འགྱུར་བ་གང་ཡང་མ་བཏང་པའི་ཁར། བོད་ནང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་ཡོད་པའི་རྒྱུ་མཚན་འགྲེལ་བརྗོད་གནང་སྟེ། 2012་ལོའི་ཕྱི་ཟླ་5་པའི་ནང་དམིགས་བསལ་སྐུ་ཚབ་ནས་དགོངས་པ་ཞུས་ཡོད་པ་རེད། ཡང་བོད་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་གཞན་ཞིག་འབྱོར་གསལ་ལྟར་ན། མདོ་ལྷོ་ཀླུ་ཆུ་རྫོང་ཁོངས་ཀྱི་སློབ་ཆེན་མཐར་ཕྱིན་པའི་སློབ་མ་དང་ཁྱིམ་བདག་ཕ་མ་བརྒྱ་ཕྲག་བརྒལ་བས་རྫོང་སྲིད་གཞུང་གི་ནང་ཞུ་འབོད་ངོ་རྒོལ་གནང་སྟེ་ད་བར་ཉིན་གྲངས་13་ཕྱིན་ཡོད་ཀྱང་། ད་དུང་ཡང་དྲང་བདེན་གྱི་ཐག་གཅོད་གང་ཡང་མ་བྱུང་བར་བརྟེན། ཚེས་8་ཉིན་ཁོང་རྣམ་པ་མུ་མཐུད་རྫོང་སྲིད་གཞུང་གི་ལས་ཁུངས་ཀྱི་ནང་འཛོམས་ནས་ཞུ་འབོད་ངོ་རྒོལ་གནང་ཡོད་པ་དང་། ས་གནས་བོད་མི་གཅིག་གིས་གསུངས་ན། གནད་དོན་འདི་ཆེ་རུ་འགྲོ་བའི་དོགས་པའི་འོག་རྫོང་དཔོན་དང་ཁུལ་རིམ་པའི་ལས་བྱེད་ཡོངས་ནས་ཁོང་རྣམ་པའི་དགོས་འདུན་ལ་ཉན་ཁུལ་བྱས་ཡོད་ཀྱང་ཐག་གཅོད་གསལ་པོ་གང་ཡང་མ་བྱུང་བ་ངོ་སྤྲོད་བྱས་སོང་ཅེས་དང་། ཕྱི་ཚེས་8་ཉིན་གྱི་དགོང་མོ་ཁོང་རྣམ་པས་ཀླུ་ཆུ་རྫོང་ནས་ཀན་ལྷོ་ཁུལ་བར་ཞུ་གཏུག་གོམ་བགྲོད་གནང་ནས་ཕེབས་ཡོད་པ་དང་། ལམ་ཐག་སྤྱི་ལེ་15་ཙམ་གྱི་སར་འབྱོར་སྐབས་རྫོང་གི་ཉེན་རྟོག་མི་སྣ་དང་འབྲེལ་ཡོད་ཚན་པའི་ལས་བྱེད་མི་སྣ་ཡོངས་ནས་རིམ་པས་ཞིབ་འཇུག་བྱེད་རྒྱུ་ཡིན་ཚུལ་སོགས་ཁ་ཏ་སློབ་གསོ་བྱེད་ཞོར་གོམ་བགྲོད་མཚམས་འཇོག་བྱེད་དུ་བཅུག་འདུག། རྒྱལ་མཆོག་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་མཆོག་སྐུ་ན་ཆུང་དུས་ཀྱི་བཞུགས་གནས་གཟིམ་ཤག་གཉིས་བོད་ཁུལ་གསར་རྙེད་བྱུང་བཞག། གནས་ཚུལ་ཞིབ་ཕྲ་ཀརྨ་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བོད་ཀྱི་ལྷོ་ཁ་ཁུལ་དུ་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོའི་གི་གཟིམ་ཁང་གཉིས་གསར་དུ་རྙེད་སོན་བྱུང་ཡོད་པའི་སྐོར་བོད་རང་སྐྱོང་ལྗོངས་ཀྱི་ས་གནས་ཀྱི་སྤྱི་ཚོགས་ཚན་རིག་ཁང་གིས་ཕྱིར་བསྒྲགས་གནང་འདུག། དེ་ཡང་ཁུལ་གྱི་སྤྱི་ཚོགས་ཚན་རིག་ཁང་གི་གཙོ་འཛིན་གཞོན་པ་ཟུར་པ་ཡིན་པ་པ་སངས་ནོར་བུ་ལགས་ཀྱིས་གསུངས་དོན་ལྟར་ན། རྒྱལ་མཆོག་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་ཕྱི་ལོ་1683་ལོར་སྐུ་འཁྲུངས་ཡོད་པ་དང་། ཕྱི་ལོ་1697་ལོར་པོ་ཏཱ་ལར་མ་ཕེབས་པའི་སྔོན་དུ། མཚོ་སྣ་རྫོང་གི་གྲོང་ཁྱེར་ནང་ཤིང་དང་རྡོ་ལས་བཟོས་པའི་གཟིམ་ཁང་ཐོག་བརྩེགས་གཉིས་ཅན་ཞིག་གི་ནང་དུ་སྐུ་བཞུགས་གནང་ཡོད་པ་འགྲེལ་བརྗོད་གནང་འདུག། གཟིམ་ཁང་དེ་རྒྱལ་བ་སྐུ་ཕྲེང་དྲུག་པའི་ཡིན་པ་ཉེ་སྔོན་ཕྱིར་བསྒྲགས་གནང་ཡོད་པ་རེད་འདུག། ཕྱི་ལོ་1959་ལོར་རྒྱ་ནག་གིས་བོད་བཙན་བཟུང་མ་བྱས་པའི་སྔོན་དུ། རྒྱལ་བ་ཚངས་དབྱངས་རྒྱ་མཚོའི་གི་གཟིམ་ཁང་དེ་སྒེར་ཁང་ཞིག་ཡིན་པ་དང་། རྗེས་སུ་གཟིམ་ཁང་དེ་ཉམས་རྒུད་ཕྱིན་ཡོད་ཀྱང་། གཞུང་གིས་སྲུང་སྐྱོབ་བྱེད་རྒྱུའི་གི་ཤུལ་འཛིན་གྱི་གཟིམ་ཁང་ཞིག་ཡིན་པ་ངོས་འཛིན་གནང་ཡོད་པ་རེད་འདུག། དེ་ནས་རྒྱལ་བ་ཚངས་དབྱངས་རྒྱ་མཚོ་དགུང་གྲངས་གསུམ་ལ་ཕེབས་སྐབས། རྒྱལ་བ་སྐུ་ཕྲེང་ལྔ་པས་ཡང་སྲིད་དུ་ངོས་འཛིན་གནང་བའི་རྗེས་སུ། གཟིམ་ཁང་གཉིས་པ་ཞིག་ནང་དུ་བཞུགས་པའི་གཟིམ་ཁང་དེ་ཡང་གཟིམ་ཁང་དང་པོ་ལས་རྒྱ་ཆེ་བ་ཡོད་པ་དང་། གཟིམ་ཁང་དེའི་ནང་དུ་ཁོང་གི་སྔོན་འགྲོ་གི་ནང་ཆོས་དང་རྩོམ་རིག་སློབ་གཉེར་གནང་སའི་གཟིམ་ཁང་དེ་ཡིན་པའི་སྐོར་ལ་སྤྱི་ཚོགས་ཚན་རིག་ཁང་གི་པ་སངས་ནོར་བུ་ལགས་ཀྱིས་ངོ་སྤྲོད་གནང་འདུག། ཕྱི་ཚེས་7་ཀྱི་དགོང་དྲོ་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་གྱི་ནང་བོད་མི་ཚོའི་གོ་སྒྲིག་འོག་གྲོང་ཁྱེར་དེའི་ནང་གི་ས་གནས་གཞོན་ནུ་ཚོགས་པ་དང་བོད་རང་བཙན་སློབ་ཕྲུག་ཚོགས་པ། མཐོ་སློབ་སློབ་མ་དང་བོད་མི་སུད་ཚོང་བ། རྒྱ་གར་གྱི་ལས་ཁུངས་ཁག་ནང་ཕྱག་ལས་གནང་མཁན་བོད་པ་དང་རྒྱ་གར་བོད་དོན་རྒྱབ་སྐྱོར་གནང་མཁན་བརྒྱ་ཕྲག་འགའ་ཤས་ཀྱིས་སྤྱིར་བོད་ནང་གི་ཛ་དྲག་གནས་སྟངས་དང་། ཡང་སྒོས་བོད་ནང་སྐུ་ལུས་མེར་སྲེག་བཏང་གནང་མཁན་བོད་མི་ཚོར་གདུང་སེམས་མཉམ་སྐྱེད་མཚོན་ཆེད་སྐད་འབོད་དང་མར་མེ་ཁྲོམ་སྐོར་ཞིག་གནང་བཞག། གོང་ཞུས་ཀྱི་ལས་འགུལ་འདི་གོ་སྒྲིག་གནང་མཁན་གྱི་གྲས་སུ་ཡོད་པ་ཚུལ་ཁྲིམས་རྡོ་རྗེ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡ་ལ། ལས་འགུལ་འདིའི་བརྒྱུད་བོད་ནང་གི་བོད་དོན་ཆེད་སྐུ་ལུས་མེར་སྲེག་བཏང་གནང་མཁན་ཚོའི་མངོན་འདོད་འགྲུབ་ཐུབ་པའི་རེ་བ་དང་། ཡང་རྒྱ་གར་དང་རྒྱལ་སྤྱིའི་ནང་བོད་དོན་སྐོར་གོ་རྟོགས་མཐོ་རུ་གཏོང་རྒྱུ་དང་ཁྱབ་བསྒྲགས་གནང་རྒྱུར་ཕན་ཐོགས་ཡོང་བའི་རེ་བ་ཡོད་ཅེས་གསུང་གི་འདུག། ཕྱི་ཚེས་5་ཉིན་གྱི་སྔ་དྲོ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ལྷག་པའི་རི་དྭགས་ཅན་སི་ལར་གྱི་ཚུལ་དུ་གསང་ཆེན་ནང་པ་དང་རྒྱ་གར་རིག་གནས་གཙུག་ལག་སློབ་གཉེར་ཁང་གི་དུས་ཐུང་སློབ་གཉེར་དབུ་འཛུགས་ཀྱི་ཉིན་མོར་ཆེད་ཕེབས་གནང་སྟེ་བཀའ་སློབ་གནང་ཡོད་པའི་སྐོར་གཡུ་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་གྱི་དབུས་མངའ་སྡེ་མ་དྷི་ཡ་པར་དེ་ཤི་རྒྱལ་ས་བྷོ་པལ་ནང་ཆགས་པའི་གསང་ཆེན་ནང་པ་དང་རྒྱ་གར་རིག་གནས་གཙུག་ལག་སློབ་གཉེར་ཁང་དུ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་ཅན་སི་ལར་རམ། ལྷག་པའི་རི་དྭགས་ཀྱི་མཚན་གནས་ཀྱི་ཐོག་ནས་དུས་ཚོད་ཐུང་ངུ་ཞིག་སློབ་གཉེར་གནང་རྒྱུ་ཡིན་པ་ལྟར། ཕྱི་ཟླ་དང་པོའི་ཚེས་5་ཉིན་སྔ་དྲོ་རིན་པོ་ཆེ་མཆོག་གིས་སློབ་གཉེར་དབུ་འཛུགས་གནང་པའི་མཛད་སྒོར་ཆེད་ཕེབས་ཀྱིས་གསུང་བཤད་གནང་ཡོད་པ་རེད། ཁོང་གིས་ད་བར་སློབ་སྦྱོང་འགོ་འཛུགས་མ་ཐུབ་པ་དེ་སེམས་ངལ་དེ་རིང་སེལ་ཐུབ་པ་བྱུང་བ་དང་། ཁོང་ལ་སློབ་གཉེར་ཁང་དེ་ནས་ཅན་སི་ལར་རམ་ལྷག་པའི་རི་དྭགས་ཀྱི་མཚན་གནས་ཕུལ་བའི་སྐོར། ད་ལྟ་གནས་སྐབས་སློབ་གཉེར་གནང་ཡུལ་གྱི་ཁོར་ཡུག་སྤྲོ་སྣང་ལྡན་པ་ཡོད་ལུགས། གཙུག་ལག་སློབ་ཁང་འདི་འཛུགས་སྐྲུན་ཐད་ལ་ཐུན་མོང་མ་ཡིན་པའི་དགོས་པ་དང་དམིགས་ཡུལ་ཚང་བའི་སྐོར། སློབ་གཉེར་བ་རྣམས་ཀྱིས་སློབ་སྦྱོང་བྱེད་སྟངས་སོགས་སྐོར་གསུང་བཤད་རྒྱས་པོ་གནང་ཡོད་པ་མ་ཟད། སྐབས་དེའི་བཅར་བའི་གསར་འགོད་པ་རྣམས་ཀྱི་བཅར་འདྲི་ཁག་ལ་ཡང་བཀའ་ལན་གནང་ཡོད་པ་རེད། སློབ་དཔོན་ཟམ་གདོང་རིན་པོ་ཆེས་སློབ་གཉེར་དབུ་འཛུགས་གནང་པའི་མཛད་སྒོའི་ཐོག་མངའ་སྡེ་དེའི་གཞུང་གི་ཤིང་ནགས་བློན་ཆེན་ཌོག་ཊར་གོ་རི་ཤང་ཀར་དང་། གཙུག་ལག་སློབ་གཉེར་ཁང་དེའི་སློབ་དཔོན་ཤ་ཤི་པར་ཏཱ་གུབ་ཏ་དང་། དེ་བཞིན་མངའ་སྡེ་གཞུང་གི་ལེགས་བྱང་བློན་ཆེན་ལྷན་ཁང་གི་དཔོན་རིགས། ཤེས་ལྡན་པ། གསར་འགོད་པ་སོགས་ཕེབས་ཡོད་པ་རེད། ཡང་རྒྱལ་སྤྱིའི་གནས་ཚུལ་ཞིག་ནང་། རྒྱལ་ས་པེ་རིས་ཀྱི་ནང་ལ་མི་གྲངས་12་ལ་མེ་མདའ་བརྒྱབ་སྟེ་སྡེབ་གསོད་གཏོང་མཁན་གྱི་བྱེད་གཏེ་དྲག་སྤྱོད་པ་གཉིས་པེ་རིས་ཀྱི་བྱང་ཤར་ཁུལ་གྱི་གྲོང་ཁྱེར་ཞིག་ནང་ཧྥ་རན་སི་ཉེན་རྟོག་པའི་མཐའ་འཁོར་འོག་བཅུག་འདུག་ཀྱང་། དྲག་སྤྱོད་པ་གཉིས་ནས་ས་གནས་ཀྱི་མི་གཅིག་བཙན་བཟུང་བཀག་ཉར་བྱས་ཏེ་འཇུ་བཟུང་གཡོལ་ཐབས་བྱེད་བཞིན་པའི་གནས་ཚུལ་ཞིག་འདུག། ཕྱི་ཚེས་7་རེས་གཟའ་ལྷག་པའི་ཉིན་ཧྥ་རན་སི་རྒྱལ་ས་པེ་རིས་ནང་མེ་མདའ་འཁྱེར་བའི་ཁ་ཆེ་དྲག་སྤྱོད་པ་བུ་སྤུན་གཉིས་ཀྱིས་ཅར་ལི་ཧེབ་ཏོ་ཞེས་པའི་ཧྥ་རན་སིའི་ཟུར་ཟའི་རི་མོའི་དུས་དེབ་ལས་ཁུངས་ཀྱི་ནང་འཛུལ་ཞུགས་ཀྱིས། དུས་དེབ་ཀྱི་རྩོམ་སྒྲིག་པས་གཙོས་གསར་འགོད་པ་དང་དུས་དེབ་རྩོམ་སྒྲིག་ཁང་དེའི་སྲུང་སྐྱོབ་བྱེད་མཁན་གྱི་ཉེན་རྟོག་པ་བཅས་ཁྱོན་བསྡོམས་མི་གྲངས་12་ལ་མེ་མདའ་བརྒྱབ་ནས་སྡེབ་གསོད་བཏང་བ་རེད། དྲག་སྤྱོད་གཉིས་པོ་དེ་ཤེ་རིབ་དང་སའིད་ཀའུ་ཅི་ཞེས་པའི་ཁ་ཆེ་བུ་སྤུན་གཉིས་ཡིན་པ་ངོ་རྟགས་ར་འཕྲོད་བྱུང་བའི་རྗེས་སུ། བདེ་འཇགས་དང་ཉེན་རྟོག་མི་སྣ་བརྒྱ་ཕྲག་མང་པོས་འཚོལ་ཞིབ་བསྟུད་མར་བྱས་པའི་རྗེས། མཐར་ཁ་སང་རྩད་གཅོད་ཐུབ་པ་བྱུང་བཞག་དེ་ཡང་ཧྥ་རན་སིའི་ནང་སྲིད་བློན་ཆེན་ཁ་ཙི་ནེའུ་ཡིས་དོགས་གཞི་ཅན་གྱི་དྲག་སྤྱོད་པ་གཉིས་པོ་དེ་དག་ད་ཆ་ནུས་མེད་བཟོ་རྒྱུའི་ལས་དོན་གྲུབ་འབྲས་སོན་ལ་ཉེ་བ་མ་ཟད། ད་རེས་ཀྱི་གཏོར་རྒོལ་འདིའི་ནང་འབྲེལ་བ་ཡོད་པའི་དོགས་གཞི་ཅན་གྱི་མི་གྲངས་དགུ་འཛིན་བཟུང་བྱས་ཡོད་ལུགས་རྒྱལ་ཡོངས་བརྙན་འཕྲིན་གྱི་ཐོག་གསུངས་གནང་འདུག་ལ། བདེ་འཇགས་མི་སྣས་དྲག་སྤྱོད་པ་གཉིས་པོ་དེ་དག་ནུས་མེད་མ་སོང་གི་བར་དུ་ཁོང་ཉིད་གབ་ཡིབ་བྱེད་སའི་ཁང་པའི་ཕྱི་ལ་མཐའ་བསྐོར་ནས་ངང་སྒུག་གནང་བཞིན་འདུག་མཚམས་འདིར་ད་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཚར། ཡང་གསར་འགྱུར་དཔྱད་ཞིབ་ཀྱི་ལེ་ཚན་ནང་ཉེ་སྔོན་མཚོ་སྔོན་ཞིང་ཆེན་གྱི་མགོ་ལོག་ཁུལ་དུ་ས་གནས་རྫོང་གི་འགོ་ཁྲིད་དང་ཡུལ་ཚོའི་མི་མང་གི་དབར་ས་གནས་ཀྱི་གཞི་རིམ་འགོ་ཁྲིད་འདེམས་བསྐོའི་ཐོག་རྩོད་རྙོག་གི་གནས་ཚུལ་མང་པོ་བྱུང་ཡོད་པའི་སྐོར། ཀརྨ་རྡོ་རྗེ་ལགས་དང་འཆི་མེད་ལགས་གཉིས་ཀྱི་དབར་གླེང་མོལ་གནང་བ་དེ་གསན་རོགས་གནང་། བཀྲ་ཤིས་བདེ་ལེགས། ཐེངས་འདི་གི་གསར་འགྱུར་དཔྱད་ཞིབ་ཀྱི་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ང་ཀརྨ་རྡོ་རྗེ་ཡིན། ཉེ་སྔོན་མཚོ་སྔོན་ཞིང་ཆེན་གྱི་མགོ་ལོག་ཁུལ་དུ་ས་གནས་རྫོང་གི་འགོ་ཁྲིད་དང་ཡུལ་ཚོའི་གི་མི་མང་བར་ས་གནས་ཀྱི་གཞི་རིམ་འགོ་ཁྲིད་འོས་འདེམས་སྐོར་ལ་རྩོད་རྙོག་ཁག་ཁ་ཤས་ཅིག་བྱུང་ཡོད་པ་རེད། གནད་དོན་དེའི་སྐོར་ལ་ང་ཚོས་བགྲོ་གླེང་ཞུ་བ་ཡིན། བགྲོ་གླེང་ཞུ་བའི་གི་ཆེད་དུ་ཧོང་ཀོང་། རྒྱ་ནག་ཐེ་ཝན་གྱི་ལེ་ཚན་གཙོ་སྐྱོང་གནང་མཁན་འཆི་མེད་ལགས་ཕེབས་ཡོད། འཆི་མེད་ལགས་ལེ་ཚན་འདི་ནང་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་ཀརྨ་ལགས། འཆི་མེད་ལགས་ད་ལྟ་སྤྱི་བཏང་གི་ད་ང་ཚོའི་གནས་ཚུལ་ཧ་གོ་ཡ་བྱས་པ་ཡིན་ན་ད་མགོ་ལོག་ཁུལ་གྱི་ད་ཅིག་རྫོང་ཁག་སྤྱི་བཏང་དྲུག་ཡོད་པ་དེ་ནང་ནས་ད་ཅིག་ད་ལྟ་ངས་རོབ་ཙམ་ངོ་སྤྲོད་ཞུས་པ་ནང་བཞིན་ཅིག་རྫོང་ཁག་གསུམ་གྱི་ནང་ལོགས་ལ་ད་ས་གནས་ཀྱི་ཨ་ནི་ད་ལྟ་གཞི་རིམ་གྱི་འགོ་ཁྲིད་འོས་འདེམས་བྱས་དེའི་ཐོག་ལ་སྤྱི་བཏང་གི་ད་ཅིག་གཞུང་གིས་མར་འོས་མི་དེ་འདྲ་བཏོན་པ་དང་ས་གནས་ཀྱི་ཡང་དེ་ལ་མོས་མཐུན་མེད་པའི་དེ་འདྲས་ཀྱི་གནས་ཚུལ་ཁག་ཁ་ཤས་ཅིག་ཡོང་བསྡད་ཀྱི་འདུག་བ་ལ། འདུག་འདུག་དེ་བྱེད་དུས་ད་ད་ལྟ་ང་ཚོའི་གནས་ཚུལ་ཧ་གོ་ཡ་བྱས་པ་ཡིན་ན་ཧ་ལམ་ཕྱི་ཟླ་12ཀྱི་འགོ་སྟོད་དེ་བ་ལ་ཨ་ནི་ད་ལྟ་བདུན་དེ་བ་ཡིན་ས་ཡོད། དེའི་ཐོག་ཡང་ད་ལྟ་ཏག་ཏག་གི་ཅང་མགོ་ལོག་གི་ཏག་ཏག་ཡུལ་ཚོ་ནང་ལོགས་བྱུང་འདུག་བ། དེ་འཆི་མེད་ལགས་རོབ་ཙམ་ག་འདྲས་བྱུང་གནང་ཤག་ད་ལྟ་སྤྱི་ཟླ་12པའི་ཚེས་པ་7ལ་ད་ལྟ་ཏག་ཏག་ཡུལ་ཚོའི་ནང་ལོགས་མགོ་ལོག་རྫོང་གི་ཁོངས་ཀྱི་ད་ཅིག་གི་ས་གནས་ཀྱི་སོག་རོ་ད་གྲོང་མགོ་ལོག་ཁུལ་ལ་བྱས་པ་ཡིན་ན་ཁོང་ཚོས་སྡེ་པ་སྡེ་པ་ཡིན་ན་ཟེར་དུས་ཅིག་གི་ང་ཚོའི་དབུས་ངོས་ནས་བྱས་ན་ཕལ་ཆེར་གྲོང་ཚོ་དེ་འདྲ་ཡིན་ས་རེད། དེའི་ས་གནས་ཀྱི་ད་ཅིག་གི་དཔོན་རིགས་དང་ད་གྲོང་ཚོའི་ལྷན་ཁང་དེ་ཚོའི་ལས་བྱེད་པའི་འགོ་ཁྲིད་དང་དེ་འདྲས་ཅིག་འོས་འདེམས་བྱེད་ཡག་གི་ད་ལམ་ལུགས་རུ་ཅིག་རྒྱ་ནག་གཞུང་གིས་བཟོས་བཞག་པ་དེའི་འོག་ལ་ད་སྤྱིར་བཏང་བྱས་ན་དེ་ལ་ས་གནས་དཔོན་རིགས་འོས་འདེམས་བྱེད་ཡག་དང་ཅིག་འོས་འདེམས་དེ་ག་འདྲས་བྱེད་དགོས་མིན་དེ་ཚོ་སྒྲིག་གཞི་རེ་ཅིག་ཡོད་པ་འདྲ། ད་ཡིན་ནའི་དེའི་ཁུལ་ལ་ཅིག་གི་རྒྱ་ནག་གཞུང་གི་ངོས་ནས་གཞུང་ཕྱོགས་ནས་ཡང་འོས་མི་མིང་འདོན་བྱས་ནས་ཨ་ནི་དེ་མི་གཅིག་གཉིས་འདྲ་འོས་འདེམས་བྱས་དེ་ལ་འོས་ཤོག་གཡུག་ཡོད། ད་ས་གནས་མི་མང་ཚོས་འོས་ཤོག་གཡུག་བྱས། དེ་འོས་འདེམས་བྱེད་ཀྱི་ཡིན། ད་ཡིན་ནའི་ས་གནས་མི་མང་མང་པོ་ཅིག་གིས་འོས་ཤོག་གཡུག་སའི་གཞུང་གིས་མིང་འདོན་བྱས་པའི་མི་དེ་ལ་ཅིག་གི་ག་རེ་ཟེར་རེད། ས་གནས་ནང་ལོགས་ལ་ཅིག་གི་དངུལ་ཟ་ལྐོག་ཟ་བྱེད་ཡག་རྙོག་དྲ་ཡོད་པ་དང་ཅིག་མི་ཁོ་རང་རྒྱུན་ལྡན་ནས་ད་ཅིག་ས་གནས་མི་མང་དང་དེ་མཐུན་པོ་མེད་པ་དང་དེ་འདྲས་ཀྱི་མི་ཡིན་དུས་ཙམ་པ་ད་ས་གནས་མི་མང་གིས་དེ་ལ་འདོད་པ་མེད་ཟེར་བྱས་ཁོ་རང་ཚོའི་མི་ཅིག་ས་གནས་མི་མང་གི་ད་བདེ་དོན་ཆེད་ལ་ཅིག་གི་ལས་ཀ་བྱེད་མཁན་དང་དེ་འདྲས་མིང་འདོན་དེ་འདྲས་དང་གདམ་རོགས་ཅིག་བྱས་བྱས། དེ་འདྲའི་རྙོག་དྲ་བྱུང་། ད་ལྟ་ཏག་ཏག་ཡུལ་ཚོ་དེའི་ནང་ལོགས་ལ་ད་གའི་རྙོག་དྲ་བྱས་བྱས། ས་གནས་ཀྱི་འགོ་ཁྲིད་གཞུང་གིས་བཏོན་པའི་མིང་དེ་མི་དེ་མི་དགོས་བྱས་བྱས་ཁོ་རང་ཚོའི་མི་ཅིག་བཏོན་བྱས། འོ་འདི་འདྲའི་གི་རྙོག་དྲ་བྱས་བྱས་ད་ཕར་ཚུར་གྲོང་མི་དང་ལས་བྱེད་པའི་བར་རྩོད་ཤོར་དེ་འདྲ་བྱས་ཨ་ནི་ཉེན་རྟོག་པ་དང་དེ་འདྲའི་རྙོག་དྲ་བྱས་བྱས་ད་ད་ལྟ་མགོ་ལོག་ཁུལ་གྱི་ས་ཁུལ་གསུམ་ནང་ལོགས་རྙོག་དྲ་ཚང་མ་འདྲ་པོ་རེ་ཅིག་རེད་ཤག་དེ་འདྲའི་བཟོ་བྱས་བྱས་བྱུང་འགྲོ། ལགས་ལགས་འོང་། འཆི་མེད་ལགས་གསུངས་པ་ནང་བཞིན་བྱས་ནས་ད་ད་ཏག་ཏག་ཡུལ་ཚོ་དེ་ནང་ལོགས་ཡིན་པ་ཡིན་ནའི་གཞུང་གིས་ཁོ་རང་ཚོ་མི་གཅིག་གཉིས་ཀྱི་མིང་འདོན་བྱས། མིང་འདོན་བྱས་པ་དེ་ཨ་ནི་མི་མང་ཚོགས་ཡིན་པ་ཡིན་ནའི་ཨ་ནི་ཁོང་ཚོ་ཡང་ཅིག་ལྐོག་ཟ་རུལ་སུངས་རེད་ཅིག་འོས་ཤིང་འཚམ་པ་ཡོད་མ་རེད་ཟེར་ཅིག་ཨ་ནི་ཁོ་རང་ཚོ་ངོས་ནས་ཡང་ཚུར་མིང་ཅིག་བཏོན་བྱས་ནས་མི་དེ་ལ་ཡིན་པ་ཡིན་ནའི་ཅིག་ད་ཨ་ནི་ཅིག་ས་ཁུལ་ཁག་གི་མི་མང་གི་བདེ་དོན་ལྟ་ཐུབ་མཁན། རེད། ལོ་16ཙམ་ཅིག་ཉམས་མྱོང་ཡོད་བསྡད་མཁན་དེ་འདྲས་རེད། ཁོ་རང་ཚོས་འགྲེལ་བཤད་བརྒྱབ་བྱས་བྱས་ནས་ད་གང་ཅི་མིན་ཅི་འདུག་སེ་ལྟ་ཡིན་པའི་སྒང་ལ་ས་གནས་དེ་ཚོ་གི་མི་མང་དེ་ཚོ་ག་ལ་གང་འཚམ་གྱི་གནས་ཚུལ་ཅིག་ཤེས་རྟོགས་ཡོད་པ་སོང་རེད། དེ་འདྲས་ཀྱི་གནས་ཚུལ་བྱས་ནས་མཐའ་མ་ཁོང་ཚོས་ངོས་ལེན་མ་བྱས་པའི་གནས་ཚུལ་ཅིག་བྱུང་འདུག་བ་ལ། ད་དེ་ནང་བཞིན་གྱི་ཡང་ད་ལྟ་དེ་ད་རྫོང་ཁག་གཞན་དག་ཅིག་ང་ཚོས་ཧ་གོ་བ་བྱས་པ་ཡིན་པ་ཡིན་ན་ཡང་ད་ལྟ་དེ་སྤྱིར་བཏང་ད་ལྟ་མགོ་ལོག་ཁུལ་ལ་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་རྫོང་ཁག་དྲུག་ཙམ་ཡོད་རེད། ད་དེ་ནང་ནས་ཡང་ད་ལྟ་པད་མ་རྫོང་ལ་པད་མ་རྫོང་ལ་ རྫོང་གི་ཡང་ད་ལྟ་ཡུལ་ཚོ་གཅིག་ནང་ལོགས་ཡང་གནས་ཚུལ་དེ་འདྲ་བོ་རེ་བྱུང་འདུག་བ། ད་ག་རང་བྱུང་ཤག་ཡང་དེ་འདྲས་ད་ལྟ་གཞུང་གིས་མིང་འདོན་བྱས་པ་དེ་མོ་བ་ཟེར་བྱས་ཁོ་རང་ཚོའི་མི་གཅིག་མི་མང་སོ་སོ་སོས་ད་མི་དེ་དང་པོ་ཡིན་ཟེར་བྱས། ད་དེ་གཞུང་གིས་འགྲིག་མ་དེ་འདྲའི་རྙོག་དྲ་བྱུང་བྱས་མི་70འཇུ་བཟུང་བྱས། ད་གཞུག་གུ་ག་ལེ་ག་ལེ་བྱས་བྱས་མི་གཅིག་གིས་གཅིག་གཉིས་ཅིག་ད་ཁོ་ བྱེད་གཏེ་རེ་བྱས་ན་ད་དེ་འགན་འཁྱེར་མཁན་རེ་བྱས་ན་དེ་ཚོ་ཟིན་པས་མ་གཏོགས་ད་ཅིག་ཉི་མ་15འི་ནང་ལོགས་ལ་མི་རིམ་པས་རིམ་པས་མི་དེ་ཚོ་ད་གློད་ཡོད་ས་རེད། ཡིན་ནའི་ད་ཅིག་གི་ཕར་ཚུར་ཉེན་རྟོག་པ་དང་ཅིག་འཁྲུག་ཟིང་བྱུང་ཡ་ད་དེ་འདྲའི་རྙོག་དྲ་ཅིག་གི་ཟང་ངེ་ཟིང་ངེ་མང་པོ་ཅིག་བྱུང་བྱས་ད་དེ་ཚོའི་རྙོག་དྲ་དེ་ཚོ་མཐའ་མ་དེ་ལ་གང་བྱས་གཞུང་གིས་གཏན་འབེབས་བྱས་པའི་མི་དེ་འོས་འདེམས་བྱས་པ་འདྲ། ད་དེ་འདེམས་དགོས་རེད་ཟེར་བྱས་བཙན་དབང་རུ་བཏང་བྱས་ད་དེ་མི་དེ་འདེམས་ནས་ད་ཐག་རུ་ག་ལེ་འདྲ་རུ་བཅད་པ་འདྲ། ཡིན་ནའི་ད་ཅིག་གི་མི་མང་གི་འདོད་པ་ཡོད་པ་རུ་ད་བྱུང་མེད་པ་འདྲ། ཨ་ལེ། ད་དེ་ནང་བཞིན་ཁྱིམ་ལ་ད་ལྟ་གི་མགོ་ལོག་ཁུལ་གྱི་ད་ལྟ་དགའ་བདེ་རྫོང་ལ་གནས་ཚུལ་ཡང་ད་ལྟ་ཕྱི་ཟླ་12པའི་ཚེས་15ཉིན་མོ་འདི་ད་ལྟ་ཁྱིམ་ལ་གསུངས་པ་ནང་བཞིན་བྱས་ནས་ཧ་ལམ་གནས་སྟངས་དེ་འདྲ་པོ་འདྲ་པོ་རེད་རེད་ཡང་གཅིག་པ་རེད་ཅེས་སྤྱི་བཏང་གི་ད་འདུག་སེ་ཡིན་པའི་སྒང་ལ་ཨ་ནི་ཁོང་ཚོས་ཀྱི་ཡང་ཅིག་མི་གཅིག་གཉིས་ཀྱི་མིང་འདོན་བྱས། མིང་འདོན་བྱས་ཏེ་ཡང་ད་ལྟ་ཁོ་རང་ཚོ་མི་མང་ཚོ་གསུང་ཡ་བྱས་པ་ཡིན་ན་མི་གཉིས་དེ་ཡང་ལྐོག་ཟ་རུལ་སུངས་ཀྱི་གནད་དོན་ལ་འབྲེལ་བ་ཡོད་པ་དང་ཡག་པོ་མེད་པ་བྱས། ཨ་ནི་ཁོ་རང་ཚོ་རང་གི་ཡང་མིང་ཁ་ཤས་ཤིག་བཏོན་བྱས་ནས་རེད་བ། ཅིག་སངས་གྲགས་ཟེར་ཡ་རེད་བ། དེ་འདྲ་དང་མིང་དེ་ཚོ་ཁ་ཤས་ཀྱི་མིང་བཏོན་བྱས་ནས་དེ་བཏོན་ཡོང་པའི་སྒང་ལ་ཨ་ནི་གཞུང་གི་ཡང་ཅིག་འགོ་ཁྲིད་དེ་ཚོ་གིས་དེ་ཚོ་ཨ་ནི་འགྲིག་གི་མེད། ཨ་ནི་ཁོང་ཚོ་དེ་བསྐོ་བཞག་བྱས་ན་འགྲིག་གི་མེད་ཟེར་དུས་དེ་ནི་ཁོང་ཚོས་གི་ཡང་ད་ལྟ་ཅིག་ད་མགོ་ལོག་ཁུལ་གྱི་ཨ་ནི་དེ་བ་ལ་འགོ་ཁྲིད་དེ་ཚོའི་ཐོག་ལ་ད་ཅིག་སྙན་ཞུ་དང་ཞུ་གཏུག་བྱེད་གར་འགྲོ་ཡོང་པའི་སྒང་ལ་ཨ་ནི་ཡང་ཁོང་ཚོ་དེའི་ཐོག་ལ་ཉེན་རྟོག་པ་བཏང་བྱས་བྱས་ནས་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཅིག་དེ་རེད་བ། ད་ཡིན་ནའི་ཁྱིམ་ལ་ད་མགོ་ལོག་ཁུལ་གྱི་ད་ལྟ་ང་ཚོ་ཅིག་ཡུལ་ཚོ་ཁག་གསུམ་ད་སྤྱི་བཏང་གི་ད་ཅིག་རྫོང་ཁག་སོ་སོའི་ནང་ལོགས་ལ་ཨ་ནི་ཅིག་ཡུལ་ཚོ་ཡོད། ཡུལ་ཚོ་ནང་ལོགས་ལ་ཡང་ཅིག་སྡེ་ཤོག་དེ་འདྲ་ཡོད་རེད། དེ་འདྲ་གི་ད་ས་གནས་ཁག་ནང་ལོགས་ལ་དེ་འདྲ་གི་ཐོག་ནས་ཅིག་ད་ང་ཚོ་གནས་ཚུལ་ཧ་གོ་ཡས་ད་དོན་རྐྱེན་གསུམ་ཅིག་ཧ་གོ་གི་ཡོད་རེད་བ། རེད་རེད། ད་ཡིན་པས་བོད་ཀྱི་ས་ཁུལ་ཁག་ཚང་མ་ད་བོད་རང་སྐྱོང་ལྗོངས་ཡིན་ནའི་རེད། དེ་ནང་བཞིན་གྱི་ད་ཅིག་རྒྱ་ནག་གི་དབང་འཛིན་ལ་ཡོད་བསྡད་མཁན་གྱི་ད་མཚོ་སྔོན་ཁུལ་རེད། སི་ཁྲོན་ཁུལ་རེད། ཡུན་ནན་དེ་ཚོའི་ཁུལ་ནང་ལོགས་ལ་གནས་ཚུལ་དེ་དང་དེ་འདྲ་བ་ཐོག་ནས་གཞན་དག་ཡོང་གི་ཡོད་པའི་གནས་ཚུལ་དེ་འདྲ་ཅིག་ག་རེ་ཅིག་ཧ་གོ་གི་འདུག་བ་ལ། ལ་རེད། ད་ད་ལྟ་སྤྱིར་བཏང་རྒྱ་ནག་གཞུང་གི་ད་གྲོང་གསེབ་ཀྱི་ད་ལྟ་གྲོང་ཚོའི་ནང་ལོགས་ཀྱི་ད་གྲོང་ཚོ་ལྷན་ཁང་ཟེར་ཡ་དེ་ལས་བྱེད་པ་སོགས་རེད། ད་དཔོན་རིགས་སོགས་རེད། དེ་འོས་འདེམས་བྱེད་ཡ་དེ་རྒྱ་ནག་ནང་ལོགས་བྱས་པ་ཡིན་ན་1987ཙམ་ནས་འགོ་ཚུགས་ཚར་ཤག་དམིགས་བསལ་ད་རྒྱ་ནག་གི་ལྷོ་ཕྱོགས་ཁུལ་ལ་ཧྥུ་ཅན་དང་ཀོང་ཏུང་དང་དེའི་རྒྱུད་ལ་ད་ཅིག་དཔལ་འབྱོར་འཕེལ་རྒྱས་ཤུགས་ཆེ་བྱས་བྱས་དེ་བ་ལ་སྔ་ས་ནས་འགོ་ཚུགས་ཚར་རེད། ད་ཡིན་ནའི་བོད་རང་སྐྱོང་ལྗོངས་ཀྱི་ནང་ལ་ད་ད་ལྟ་བཤད་ཡ་བྱས་ན་བོད་ཁུལ་ལ་ཟེར་དུས་ད་ཨ་མདོ་དང་ཁམས་ཁུལ་དེ་སི་ཁྲོན་དང་ད་ལྟ་ཀན་སུའུ་དང་དེ་ཚོའི་རྫོང་ཁག་འོག་ལ་ཁེལ་བ་དེ་ཚོ་ཕལ་ཆེར་ད་རྒྱ་ནག་གི་དེ་ཚོ་དང་འདྲ་པོ་འགྲོ་གི་མེད་འགྲོ། ཡིན་ནའི་བོད་རང་སྐྱོང་ལྗོངས་ནང་ལོགས་ལ་2002ནས་འགོ་བཙུགས་ཤག 2002ནས་འགོ་བཙུགས་རྗེས་ད་ལྟ་ཐོག་མར་སྟག་རྩེ་རྫོང་གི་གྲོང་ཚོ་དེ་ཚོའི་ནང་ལོགས་ལ་འོས་འདེམས་བྱས་བྱས་ད་ཅིག་གྲོང་ཚོ་ལྷན་ཁང་གི་འགོ་ཁྲིད་སོགས་རེད། ད་ལས་བྱེད་པ་སོགས་རེད། དེ་འདྲའི་མི་ལྔ་སོ་སོའི་གྲོང་ཚོའི་ནང་ལོགས་ནས་མི་མང་པོ་ཅིག་མིང་འདོན་བྱས་བྱས་དེ་འདྲའི་འོས་འདེམས་བྱས་པ་ཡིན་ས། ད་རྒྱ་ནག་གསར་འགྱུར་ནང་ལོགས་ལ་དེ་འདྲའི་གི་གནས་ཚུལ་ཏིས་ཏིས་ཐོན་ཡ་འདུག་ད་ཡིན་ནའི་འདི་ཚོ་འོས་འདེམས་བྱས་བྱས་འོས་འདེམས་བྱེད་མཁན་གྱི་མིའི་གྲངས་འབོར་དེ་90%ཟིན་པ་ཡོད། 90%འོས་ཤོག་གཡུག་ཡོད་ཟེར་གྱི་འདུག་ད་ཡིན་ནའི་འོས་འདེམས་བྱས་པའི་མི་དེའི་མིང་འདོན་དེ་ཕལ་ཆེར་གཞུང་ཕྱོགས་ཁོ་རང་ཚོའི་མིང་བཏོན་པ་དེ་སྒང་ལ་འོས་ཤོག་གཡུག་གི་ཡོད་པ་འདྲ། ད་དེ་མིན་པའི་བོད་རང་སྐྱོང་ལྗོངས་ནང་ལོགས་ལ་ད་ཅིག་ཡང་མི་གཞན་མང་ཚོགས་སོ་སོ་སོ་འདོད་པ་ཡོད་པའི་མི་འོས་ཤོག་གཡུག་མཁན་དེ་བཏང་པ་རེད་བྱས་བྱས་ད་ལྟ་མགོ་ལོག་ཁུལ་ལ་བྱུང་བའི་རྙོག་དྲ་དེ་འདྲའི་ད་གོ་ཡ་སུ་མི་འདུག་གཅིག་ནས་ད་བོད་རང་སྐྱོང་ལྗོངས་ནང་ལོགས་ནས་གནས་ཚུལ་ཡོང་ཡ་དེ་ཧ་ཅང་ཕྱི་ལོགས་ལ་ཡོང་ཡ་དེ་ཧ་ཅང་ཏིས་ཁག་པོ་རེད་བ། དེ་འདྲས་ཀྱི་ཡང་ང་ཚོ་ཧ་གོ་མེད་པ་འདྲ་ཡོད་སྲིད་རེད། ཡིན་ནའི་ད་ཅིག་དེ་འདྲའི་ཚད་བྱས་ཅིག་ལྟ་དུས་དེ་འདྲས་ཀྱི་ད་གཞུང་ངོས་གནས་ཚུལ་རང་མ་གཏོགས་ཅིག་གི་དེ་འདྲས་སྒེར་གྱི་དེ་འདྲས་བྱུང་བ་རེད་ཟེར་འདྲའི་གནས་ཚུལ་འདྲ་གོ་ཡ་མཐོང་མ་སོང་ང་རས་བྱས་ན། ཨ་ནི་འདི་སྒང་ལ་ཡང་གཅིག་བྱས་ན་བོད་པས་ད་ཅིག་གི་གྲོང་གསེབ་ཁུལ་ལ་དེ་འདྲས་དང་པོར་ཟེར་དུས་ཡང་འདི་ཙམ་གྱི་དོ་སྣང་སའི་གྲོང་གསེབ་ཁུལ་ལ་ཡང་མེད་པའི་བཟོ་འདྲ་ཞིག་མེད་འགྲོ་བསམ་གྱི་འདུག་ད་ཡིན། གསན་མཁན་རྣམ་པ་ཚོ་ད་ལྟ་ངོ་སྤྲོད་ཞུ་ཡ་ལས་ད་ལྟ་ང་ཚོ་གསར་འགྱུར་དཔྱད་ཞིབ་ལེ་ཚན་དེ་ཨ་ནི་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཞུ་གི་ཡོད། དེའི་ཐོག་ང་ཚོ་མུ་མཐུད་ནས་བགྲོ་གླེང་ཞུ་ཡ་ཡིན། ཁྱིམ་ལ་མུ་མཐུད་གསུང་རོགས་གནང་། ལགས་སོ། ད་སྤྱིར་བཏང་ད་ལྟ་2008ཀྱི་རྗེས་ལ་ད་ཅིག་དམིགས་བསལ་ཅིག་ག་རེ་འདུག་ཟེར་ན་ཡང་བོད་ནང་ལོགས་ལ་ཡིན་ནའི་རེད། དམིགས་བསལ་ད་བོད་རང་སྐྱོང་ལྗོངས་ཁོངས་ལ་ད་ག་རེ་ཤག་ཅིག་གི་གྲོང་རྫོང་སོ་སོ་འོག་ལ་ད་ཅིག་གྲོང་ཚོ་བྱས་གྲོང་ཚོའི་སོ་སོའི་ད་ལྟ་གྲོང་སྡེ་ལྷན་ཁང་འགོ་ཁྲིད་དེ་ཚོ་ད་སློབ་གྲྭ་ཆེན་མོ་ཐོན་པའི་སློབ་གྲྭ་ཚོ། ད་འདི་ཚོའི་ལས་བྱེད་པའི་ནང་ལ་བསྐོ་བཞག་བྱས། ཨ་ནི་ཁོང་ཚོ་ད་ཅིག་འོས་འདེམས་བྱས་བྱས། ད་འདི་ཚོ་ཏིས་ད་རྒྱ་ནག་གི་གྲོང་ཁྱེར་ད་གྲོང་ཚོ་དེ་ཚོ་འོས་འདེམས་བྱས་དེ་དེའི་ལམ་ལུགས་འདྲ་རེ་ཅིག་ལ་སློབ་གྲྭ་ཆེན་མོའི་སློབ་གྲྭ་མང་པོ་ཅིག་ད་ལས་ཀ་མ་རག་བྱས་དེ་འདྲས་བྱེད་དུས་ད་འདི་འདྲས་ལ་བཏང་གི་འདུག་ཨ། འདི་འདྲས་ཀྱི་དཔོན་རིགས་ཀྱི་ནང་ལོགས་ལ་འཛུལ་བྱས་ཨེ་འདྲས་བྱས་ཡག་ད་ད་བོད་ནང་ལོགས་ལ་འདི་འདྲས་ཀྱི་ཏིས་ཤིག་ཡོད་པ་འདྲ་འདྲས། སློབ་གྲྭ་ཆེན་མོའི་སློབ་གྲྭ་ཐོན་རྒྱུ་འདི་འདྲས། སྤྱིར་བཏང་གི་བོད་རང་སྐྱོང་ལྗོངས་རེད། དེ་ནང་བཞིན་གྱི་གཞན་དག་བོད་ཡོད་དེ་ངའི་ས་ཁུལ་ཁག་ཚང་མ་ནང་ཅིག་ཡོང་འདོད་ཡོང་གི་ཡོད་ས་རེད། དེ་ཡིན་ནའི་ད་ད་ལྟ་ང་ཚོའི་གི་བཀའ་མོལ་གནང་བསྡད་ཡག་གི་མགོ་ལོག་ཁུལ་གྱི་ད་ད་ལྟ་རྫོང་ཁག་གསུམ་རེད་བ་ལ། པད་མ་རྫོང་དང་དར་ལག་རྫོང་། དེ་ནང་བཞིན་དགའ་བདེ་རྫོང་། ད་དེ་ཚོའི་ནང་ལོགས་ཡིན་པ་ཡིན་ན་སྤྱིར་བཏང་མང་ཆེ་བ་ཅིག་ད་འབྲོག་སྡེ་ཆགས་བསྡད་ཡོད་རེད་བ་ལ། རེད་རེད། འབྲོག་སྡེ་ཡིན་པའི་སྒང་ལ་ཁོང་ཚོས་ད་ཅིག་སྡེ་དཔོན་ཟེར་ནའི་རེད། ས་གནས་ཀྱི་ད་འགོ་ཁྲིད་དེ་ད་ཁོ་རང་ཚོ་གི་ཅིག་ཁྱད་ཆོས་ཟེར་འདྲ་དེ་གཙོ་བོ་དེ་ད་ཅིག་གི་ བོད་མི་དང་ཨ་ནི་ས་གནས་ཀྱི་བོད་མིའི་ཐོག་ལ་ཏོག་ཙམ་ཅིག་ད་ལྟ་རྟོག་ཡག་པོ་བྱེད་ཐུབ་མཁན་ཉམས་མྱོང་ཡོད་བསྡད་མཁན་ད་དེ་འདྲས་ཡིན་པའི་ཐོག་ནས་བྱེད་དུས་ད་ལྟ་ཏག་ཏག་གི་ཡུལ་ཚོ་འདི་ཚོའི་ནང་ལོགས་ལ་ཡིན་པ་ཡིན་ནའི་མི་མང་ཚོ་དཔེ་དེ་ཅིག་ག་ལ་གང་འཚམ་ཅིག་མགོ་ཚོས་པ་དང་། ཨ་ནི་ཁོང་ཚོ་གི་ད་ཅིག་ཐ་ན་ཡན་ཆོད་ནས་རྫོང་གི་རྫོང་དཔོན་ཡོང་བྱས་བྱས་ནས་ཨ་ནི་ཁོང་ཚོ་གི་འགོ་ཁྲིད་འདི་ད་བོད་ཀྱི་དམངས་ཁྲོད་ཀྱི་འགོ་ཁྲིད་འདི་ཚོ་ལ་ཉེན་བརྡ་དང་ཤུགས་ཆེན་པོ་ཞེ་དྲག་བྱས་པ་ཡིན་པ་ཡིན་ནའི་ཁོང་ཚོ་མི་མང་གི་ད་ཅིག་འོས་ཤོག་ཐོབ་ཐང་དེ་ང་ཚོ་ལ་ཡོད། དེ་ཅིག་གཞུང་གིས་ཨ་ནི་ཅིག་འོས་མི་བཏོན་པ་དེ་ཚོ་ཁོང་ཚོ་ངོས་ལེན་བྱེད་ཀྱི་མེད་ཟེར། ད་དེ་ཡང་ས་གནས་སོ་སོ་གི་བོད་མི་སོ་སོ་གི་ཅིག་གི་དོ་སྣང་ཡོད་པ་དང་ཡང་ཁོ་དེ་ཅིག་སེམས་པའི་གི་ཅིག་སྤོབས་པ་ཡོད་མེད་དང་། ཡང་དེ་ཅིག་འཐབ་རྩོད་བྱེད་ཐུབ་མཁན་གདོང་ལེན་བྱེད་ཐུབ་མཁན་གི་ཡང་ཅིག་གི་མི་སེམས་ཤུགས་རུ་ཅིག་དགོས་རེད་བ། དེ་འདྲའི་གི་དེ་ཁྱད་པར་འགྲོ་གི་ཡོད་ས་རེད། ད་ལྟ་ཅིག་གི་མགོ་ལོག་ཁུལ་ལ་ད་ལྟ་རྫོང་ཁག་གསུམ་ནང་ལོགས་ལ་ད་ལྟ་ངོ་རྒོལ་བྱེད་ཡ་ད་ལྟ་ཁོ་གཞུང་གི་བསྐོ་བཞག་བྱས་པའི་མི་མི་དགོས་ཟེར་དེ་ཚོས། ད་དེ་གཞུང་གི་བསྐོ་བཞག་བྱས་པའི་མི་འོས་འདེམས་བྱེད་ཡ་ད་རྒྱ་མི་ས་ཆ་མང་ཆེ་རེད། བོད་ནང་ལོགས་ལ་ད་ག་རེད། དེ་ལ་ཡང་དེ་ཚོ་དམིགས་བསལ་གྱི་ཅིག་གི་དེ་ལ་དེང་རིང་ཉེ་ཆར་ད་ཅིག་རྙོག་དྲ་འདྲ་ཐོན་གྱི་འདུག་ཨ། དེ་ནང་ད་ལྟ་བོད་ད་དེ་ཚོའི་རྒྱ་ནག་ནང་ལོགས་འཛིན་པའི་ད་གྲོང་གསེབ་ཁུལ་གྱི་གཞི་རིམ་གྱི་ལས་བྱེད་པ་དེ་འོས་འདེམས་བྱས་ཏེ་ད་ག་རང་རེད། ཁོ་རང་ཚོ་སྟངས་འཛིན་དེ་རེད་བ་ལ། ད་སྟངས་འཛིན་དེ་ཅིག་བྱེད་ཡག་ད་ཕྱི་ལོགས་ལ་འོས་བསྡུ་བྱེད་ཀྱི་ཡོད་ཟེར་རྣམ་པ་ཅིག་སྟོན་ཡག་མ་གཏོགས་ནང་ལོགས་ལ། བྱས་ཙང་ང་ཚོའི་གནས་ཚུལ་དང་པོ་གོ་ཡིན་པའི་སྒང་ལ་འོས་བསྡུ་ཟེར་དུས་ཅིག་ཁོ་ཐ་སྙད་དེ་སྙན་པོ་རེ་ཆགས་ཡོད་རེད་བ། ད་དངོས་གནས་རང་འོས་བསྡུ་ཟེར་དུས་འོས་མི་དེ་ཁོ་རང་ཚོ་བཏོན་པ་དེས་ཨ་ནི་མི་མང་ཚོ་ཡིན་གཅིག་མིན་གཅིག་འོས་བསྡུ་བྱེད་དགོས་ཡོད་ཟེར་བཙན་དབང་བཏང་། དེ་ལ་ད་མི་མང་ཚོ་ལ་ཕྱི་ལོགས་ལ་དེའི་ས་གནས་མི་མང་དེ་འོས་ཤོག་གཡུག་ཡོད་ད་ཟེར་གྱི་མི་འདུག་ད་དེ་ག་པར་གཡུག་ཡོད་མེད་འདི་འདོད་པ་ཡོད་མེད་ལ་བཅས་སྟོན་གྱི་ཡོད་མ་རེད་བ། ཨོ་ཤོད་ད་ཤོད་ད། འདི་རྣམ་པ་ཙམ་ཅིག་མ་གཏོགས་འདི་གའི་རྒྱ་ནག་ནང་ལོགས་ལ་ཅིག་གི་འོས་བསྡུའི་ལམ་ལུགས་ལ་ཅིག་དམངས་གཙོའི་ལམ་ལུགས་འགྲོ་ལུགས་འགྲོ་ཟེར་འདྲ་ད་ལྟ་ཁག་པོ་རེད་བསམ་ གི། ད་ཡིན་ནའི་ས་གནས་སོ་སོ་གི་མི་མང་གིས་ཏོག་ཙམ་དོ་སྣང་བྱས། ཨ་ནི་ཅིག་དེ་ཚོ་མགོ་ཚོས་པོ་བྱས། ཨ་ནི་ཏོག་ཙམ་ཕྱོགས་འགྲིག་པོ་བྱས་དེ་འདྲས་ཡོད་པ་ཡིན་པ་ཡིན་ན་ཡང་ཁོ་རང་ཚོ་རང་གི་ རེད་རེད། ད་དེ་གོ་སྐབས་རེད་བ། རེད་རེད། དེ་བྱེད་དུས་ད་ད་ལྟ་འདུག་སེ་ཡིན་པའི་སྒང་ལ་ཧ་ལམ་ད་ལྟ་ང་ཚོ་བཀའ་མོལ་གནང་ཡག་གི་ཧ་ལམ་རྫོང་ཁག་གསུམ་གྱི་ནང་ལོགས་ལ་བོད་མི་ཚོ་རང་གི་འདོད་པ་ནང་བཞིན་དེ་འགྲོ་མི་འདུག་དེ་ཡིན་ནའི་ས་གནས་ཁག་ད་པད་མ་རྫོང་དང་དེ་ཚོ་ཡིན་པ་ཡིན་ན་གཞུང་གིས་ཁོ་རང་ཚོ་བསྐོ་བཞག་འོས་མི་བྱས་པ་ད་ག་རང་བསྐོ་བཞག་བྱས་ཤག་ཤག་བྱས་པ་རེད། དེ་ཡིན་ནའི་ཏག་ཏག་རྫོང་ལ་ཡིན་པ་ཡིན་ནའི་རེད། དེ་ནང་བཞིན་གྱི་ད་ལྟ་དར་ལག་རྫོང་ལ་སྤྱི་བཏང་གི་ཡུལ་ཚོ་10་ཙམ་ཡོད་རེད། ད་དེ་ནང་ནས་རྙོག་དྲ་བཤད་ཐུབ་མཁན་དེ་ཏག་ཏག་རྫོང་དེ་ཆགས་བསྡད་ཡོད་རེད། དེ་བྱེད་དུས་ཁོང་ཚོ་ད་ལྟ་དེ་ཅིག་གཞུང་དེ་བཙན་དབང་ཐོག་ལ་བྱས་པ་ཡིན་ན་ཁོང་ཚོ་ངོས་ལེན་མེད་པའི་ཐོག་ནས་དེ་འདྲས་ཀྱི་ད་གནས་སྟངས་ཅིག་ཆགས་བསྡད་འདུག་བ། ལགས་ལགས། ད་དེ་མི་མང་པོ་ཅིག་ཡང་ཅིག་གི་དམངས་གཙོའི་ལམ་ལུགས་རེད་འགྲོ་ལུགས་རེད་དེ་འདྲའི་ཐོག་ལ་དབྱེ་ཞིབ་བྱེད་མཁན་མང་པོ་ཟེར་འདུག་ཨ། སྤྱིར་བཏང་འདི་འདུག་བལྟས་ན་ད་ཅིག་གི་ཕྱི་ཚུལ་རྣམ་པ་ཅིག་མ་གཏོགས་ད་འོས་འདེམས་ཀྱི་དམངས་གཙོའི་ལམ་ལུགས་ད་ལྟ་ཁྱོན་མཐུན་གྱི་ཡོད་མ་རེད་ལ། དེ་དངོས་གནས་ཀྱི་དམངས་གཙོ་ཅིག་མ་རེད། ད་ཡིན་ནའི་འདི་འདྲས་ཀྱི་ལམ་ལུགས་ཅིག་གི་འོག་ནས་སོ་སོས་གོ་སྐབས་ལེན་ནས་ཡང་འདི་ན་འབད་བརྩོན་བྱེད་དུས་ཙམ་པ་ཅིག་གི་འོས་བསྡུ་བྱས་པའི་གཞུང་ཕྱོགས་ཀྱི་མི་ཅིག་བསྐོས་ཡོད་ནའི་ལས་ཁོ་འགྲིག་གི་མི་འདུག་ཁོས་ཅིག་བྱེད་ཀྱི་ཟེར་དུས་ཡང་དེ་ལས་ཅིག་ལབ་གཞི་ཅིག་ཆགས་ཀྱི་ཡོད་རེད་བ། ལགས་སོ་ལགས། ཐུགས་རྗེ་གནང་། ཨ་ནི་ད་ལྟ་གསན་གཟིགས་གནང་མཁན་ཚོ་ད་ལྟ་ང་ཚོ་གསར་འགྱུར་དཔྱད་ཞིབ་ཀྱི་ལེ་ཚན་དེ་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་གི་ལས་རིམ་འདི་ཐོག་ཐུགས་སྣང་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་ཀརྨ་རྡོ་རྗེ་ལགས་དང་འཆི་མེད་ལགས། ཡང་བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ལས་རིམ་དེ་སྤྱན་འབུལ་ཞུས་ནས་ད་རིང་གི་དྲ་བརྙན་ལས་རིམ་དེ་མཇུག་བསྡོམས་ཞུ་གི་ཡིན། རྣམ་པ་ཚོར་གཟིགས་འབུལ་ཞུ་ཡས་དེ་བོད་ཀྱི་ཟློས་གར་ཚོགས་པས་འཁྲབ་སྟོན་གནང་པའི་ཀོང་གཞས་སྒྲ་སྙན་བཀྲ་ཤིས་རྒྱལ་པོ་ཡིན། གཟིགས་མོ་སྙན་གཟིགས་གནང་གོ། ཡང་ལྷན་རྒྱས་ཚོས་དྲ་བརྙན་གྱི་ལས་རིམ་དེ་གཟིགས་པར་ཐུགས་རྗེ་ཆེ། ཡང་ཐེངས་རྗེས་མ་བསྐྱར་དུ་མཇལ་ཡོང་། ཡོད།